ལ་བཀྲ་ཤིས་བདེ་ལེགས། དེ་རིང་ང་བི་རི་ཡ་ནི་ཟ་སྙིང་ཡོད་བྲོ་སི་ར། ངས་དེ་རིང་འདི་རིང་ང་ཡི་བི་རི་ཡ་ནི། བི་རི་ག་ནི་ལབ་ཞིག་འདུག་ཧ་གོ་སོང་། དེ་བི་རི་ཡ་ནི་ཡོད་ཞིམ་པོ་བྲིས་འདུག་ཡ། ཧའི་དར་བཱད་བི་རི་ཡ་ནི་བྱས། ཅི་ཀེན་དེ་མིང་གང་ཡིན་ན་ཧ་གོ་སོང་། དྲན་པ་ཅིག་ཞུ་ཞིམ་ཡོང་འདུག་ཉི་མ་ཡོད་དབང་པོ་ཅིག་ལ་ཅིག་ཨེ་འདྲ་ཡ། དེ་ཞག་རྩི་ཡོད་རྒྱུ། དེ་མ་ས་ལ་སི་ཊོང་ཡོད་རྒྱུ། ཁ་འོན་ཏེ་ནི་ཉི་མ་འདི་ཟ་སྙིང་བྲོ་དེ་ཤ་ནོ་འདི་དེ་རིང་ངས་དེ་གཅིག་དང་། ཅི་ཀེན་ཀ་རི་ཞིག་ང་ཡིན། འདི་མཉམ་དུ་རའི་ཏ་ལེ་སོང་། ཝའོ་དེ་རིང་ང་ཨེན་ཇོའི་བྱས་ཡིན། དེ་རིང་ང་ཅིག་པར་ཊི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཡང་གཙང་མ་བཟོས་དུས། ད་ང་ཚོ་གནམ་གཤིས་དེ་ཏོག་ཙམ་ཡག་འགྲོ་འདུག་ར། ནོ་འདི་ང་ཚོ་པ་ལང་གཅིག་ཨའུཊ་བཏང་ཡིན་ར་ཕྱི་ལོགས་ལ། པ་ལང་གཅིག་དེ་གཙང་མ་བཟོས་འབུ་ལ་ད་ཡིན། དེ་སེ་ངས་རོགས་ཞུ། དེ་སོ་ཕ་གཉིས་ཤིག་འདུག་འོ་དེ་ངས་མ་འགྲོ་རང་ཚོ་དེ་ལ་བཞག་ཡིན། ང་ཚོ་ཀི་ལི་ནིང་ཌེ་རེད། ད་ནམ་རྒྱུན་ང་ཚོ་གཟའ་ཉི་མ་ལ་གཟའ་སྤེན་པ་ལ་ད་གུང་སེང་རག་དུས་མཚམས་མཚམས་ལ་ཌིབ་ཀི་ལི་ནིང་བྱེད་དགོས་ར། ནི་དེ་རིང་ངས་བི་ཌིའོ་རུ་ཞིག་རྒྱག་དགོས་བསམ་ས་འོ་དེ་གི། དེ་ང་ཚོ་པ་ལང་གཅིག་ཕྱི་ལོགས་ལ་མར་བཏོན་ཡིན་ལ་ས། ཁ་ལང་པ་ལང་མང་རེད། ཨ་ནི་འདི་སྒེའུ་ཁུང་ཕྱེ་ནས་བཞག་ཡིན། སྒེའུ་ཁུང་ཚང་མ་ཐ་ལ་ཚང་མ་ཕྱེ་ཡིན་ར། ཨ་ནི་ཕེན་འདི་ཕྱེ་ཡིན་ར་ཡ། ཕེན་འདི་ངས་ནི་འོད་ཞིག་ང་ཚོ་ག་འདྲ་ལོག་ཨེ་འདྲ་འདུག་ཨེ་འདྲ། ད་ང་འདི་ང་ཚོ་ཡ་ཅོག་ཙེ་ཆུང་པོ་འདི་ནི་ཡོད་མ་ར། ཉོབ་ལ་ཉོབ་ལ་ལ་ཕྱིན་ཡིན། འདི་གཙང་མ་བཟོས་ཡིན། འདི་ད་ལྟ་ལྷག་ཡོད། དཀའ་ལས་ཡོད་ཁ། འདི་ཤི་ལ་ཡི་འདི་སྒེའུ་ཁུང་ཚང་མ་ཕྱེ་སོང་། ཁོས་འདི་སྒེའུ་ཁུང་ཨོ་པན་ཕྱེ་ཡོད། ལའིཊ་མང་པོ་འདི་འདྲ་དགའ་བོ་རེད་ཡ། ང་ཚོ་སོ་ཕ་འདི་དེ་རང་བཞག་རེད། ལགས་སོ། ཨེ་ཡ་ད་ལྟ་ང་ཚོ་ཕེན་འདི་གཙང་མ་བཟོས་ས་དེ་ཀའོ་ཀའོ་གཉིས་བཟོས་ར་འདི། འོ་དཀའ་ལས་ཁག་སོང་། ང་ཨེ་འདི་དཀའ་ལས་ཁག་སོང་། ང་ཚོ་ལ་ཅོག་ཙེ་རིང་པོ་འདི་ནས་ཡོད་མ་ར་ཡ། ཨ་ནི་དེ། འདི་ད་གཙང་མོར་བཟོས་འདུག་འདི་ནང་ལོགས་ཐ་ལ་འདུག་ར། ངས་འདི་བཞག་ཤོག་བཀྲ་ཤིས་ལགས། ངས་ནེག་སི་ཝིག་ཆུ་བོ་ལས་རང་དཀའ་ལས་ཡོད་ཁ་སོང་། ཧོར་ད་ངས་ངོ་མ་ར་ད། འདི་གཙང་མ་ཅིག་བཟོས་ར་ཡོད། བིག་ཊཱ་སི་ཀི་རེད་འདི་ད། འདི་ལ་ང་ཚོ་རྐུབ་བཀྱག་འདི་བེད་སྤྱོད་བྱེད་ནས། འདི་ལ་ཛམ་པ། མ་རེད་ད་ཁོང་གཉིས་ཀྱི། དེ་ལ། དེ་ལ་ད་འདི་ཉོ་ཀོ་ར་ཡ། ཧའི་ང་ཡི་ཧའི་ཕྱིན་ཆོད་ར། དཀའ་ངལ་ཡོད་ར། ད་འདི་གཙང་མ་ནི་བཟོ་ར་ཡ། དེ་ད། ཁ། ང་སོ་ཕ་ཟ་ཁོ་སོ་ཕ་རྩེ་དེ་ཡར་ཟ་རྐང་པ་དེ་ད། ཡི་ཅི་ག་ང་རེ་ན་ཚར་ད་བས། དེ་ནི་མ་ཁྱོད། ཁྱོད་རང་ལ་ཕུ་ལི་ཊ་ར་སི་ཊི་ཡོད་ར་མ། ཨོ་ག་རེ་ག་རེ། ཕུ་ལི་ཊ་ར་སི་ཊི་ཡོད་ར། ཧ་ཊ་ར་སི་ཊི་100%། ང་ལ་100%ཊ་ར་སི་ཊི་ཡོད། ས་སྟ་གྲུབ། ཨ་མ་ཨ་མ། ཨ་ཚ། ང་ཤིས་ཀེ། ཚ་ཚ། ཨ་མ། ཤན་ཌི་ལེར་འདི་ཤན་ཌི་ལེར་འདི་ཤ་ཤ། ད་དེ་ཡོང་མ་ཤ་ཤ། སྐད་དང་ཤ་བུན་ཤན་ཌི་ལེར་འདི་ཁྱོད་ཤ། ཨ་མ་གཙང་མ་གཙང་རྐྱང་ཆགས་སོང་། གཙང་མ་གཙང་རྐྱང་ཡོད་འོར་རྒྱ་སྟ་ཡིན་ན། ཕ་ཡི་དེ་ངས་གཙང་མ་ཟེར་ར། དེ་བཀྲ་ཤིས་ལགས་གཙང་མ་ཟེར་རེད། ཧ་ཡ་ཡ། དཀའ་ལས་ཡོད་ཁ་སྐད། ངས་ལ་གལ་ཆ་ད་ར། བཀྲ་ཤིས་ལགས་ང་འདི་གཅིག་ཕྱི་ད། འདི་ཡོད་ཚོ་འདུག་ར། འདི་ཁའི་པུར་ཆ་ཚང་ཡིན་ར། ཁའི་ཆ་ད་ད་བཀྲ་ཤིས་ལགས་ཞལ་ལག་སྤྲོད་དེ་ཤ། འདི་ནི་ཤ་བ། འདི་སུ་ད་ན། ཁ་སང་རྙོག་དྲ་བརྗོད་ཡ་ཡང་ག་ལེ་རེད། ཆེ་འདི་ཕ་བཏང་གོ་རེད། ཆེ་འདི་ཕ་གི་ལ་རེད། ཆེ་འདི་ཕ་ལ་རེད། འདི་ཕ་བི་གེ་ལ་འདི་ཡ་དང་། སོ་ཕ་དེ་འདུག་བྱས་ཡིན་ལ་ཟེར་ཏེ། ཧའི་ལོ་ཁོ་དེ་སྒོ་དེ་ཕྱེ་འོ་ཡོད་ལ་ཟེར་འོ་དེ། དེ་སི་དེ་དེ་རྗེས་སར་ལ་བཞག་ན། དེ་སྒོ་དེ་རྒྱག་གོ་ར་འོ་དེ། ར་དེ་ཤ། དེ་འོ་ནི་དེ་སྒོ་ཕྱེ་དགོས་ཡོད་ལ་ཟེར་ཁོ་ལ་ཡ། ཨ་ནི་ང་ཚོ་སོ་ཕ་ཆེ་དེ་ཕ་ཡི་བཞག་ཆུང་བ་དེ་བཞག་ཨ་ནི་ལེམ་དེ་ད་ང་ཚོ་རུམ་ནང་ལོགས་རང་བཞག་རེད། ར། ལེམ་བཞག་ས་མི་འདུག་ད་ལྟ་གཙང་མ་བཟོས་ཚར་ཡིན། ད་འདོད་དེ་ལྷག་ཡོད་ར། ང་ད་ལྟ་ད་གིན་ཐབ་ཚང་གཙང་མ་བཟོས་དེ་ཡིན་པ། ཁ་ལག་བཟོས་ཡོད་སྐད་བཏང་ཡོད་ར། ད་ལྟ་ཞོགས་བྲེག་ཕ་སི་ང་ཚོ་ལྔ་ཡིན་པ། ང་ཉིན་གུང་ཁ་ལག་ནང་ལ་བཟོས་ཡིན། ད་ལྟ་མོ་མེད་དེ་སྐད་བཏང་ཡོད་ར། ཐ་ལིང་སྤྲོད་ཆག་པོ་ཞིག་འདུག་ཡ། ང་འདི་དེ་ཁུ་ཀུམ་བར་ཟ་ཡིན། ད་ལྟ་ནང་དེ་གཙང་མ་བཟོས་ལྷག་དེ་ཡོད་ར། ཁོས་དེ་དུག་ལོག་པུ་ར་སྤྲོད་བཞག་ཤག་འདི་ལ་དེ་བསྟན་ཡིན། Chai point ನಲ್ಲಿ. No, no. Only chai. དང་གྲོགས་མོ་ཡ་ཇ་འཐུང་བ་སླེབས་ཡིན་པ་དེ་ལ། Chai Point से चाय། མོ་ཡ་ཇེག་རི་ཞིག་འཐུང་གི་ལ་ས། ཇེག་རི་ཞིམ་པོ་འདུག་ད་ཡིན་ན་བྲོ་བ་མི་འདུག་ཡ། ཧེལ་ཐི་ཡོད་ར་བྲོ་བ་མི་འདུག་ངས་ཅིག་ང་རང་ཅིག་བྲའུན་ཤུ་གར་རེད། དེ་རིང་ང་པ་ལ་སི་ཊིག་དེ་ནང་ལ་ཁྱེར་སླེབས་ཡིན་པ། ཌྲའི་ཕུ་རུཊ་སི་དེ་རིང་ངའི་ཁ་ཆེ་ན་ན་ཡིན་ད། དེ་སི་ཊོ་སི་ཡིན་པ་དེ། ཝ་དྲི་མ་ཞིམ་དྲགས། དེ་རིང་མཉམ་དུ་ཅའི་པོའིན་ཊི། ངའི་གྲོགས་མོ་དེ་ཇ་ཞིམ་དྲགས་ཞུ་ཞུ་ཨ་ནི་ངས་དེ་རིང་ཇ་ལ་སྐད་བཏང་ཡིན་པ། དེ་ནང་ངས་ཀ་ཇུ་དེ་བླུགས་ཡིན། ཞིམ་པོ་ཡོད་དོ། ངས་དེ་ནང་ཀ་ཇུ་དེ་ཨེཌ་བྱས་ཡིན་པ། གཞན་པ་ཡ་ངས་འདི་རང་ཟས་ཡིན་པ་མང་ཆེ། འདི་ནང་ཀ་ཇུ་ཡོད་མང་པོ་བླུགས་ཡིན་ར། ཀ་ཇུ་ཚང་མ་ཟས་ཡིན། ད་ནི་ཁོ་ཚོ་འདི་ནང་ལ་ད་ཀ་ཇུ་འདི་བླུགས་ཏེ་ཆུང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 ་འདུག་ཞིམ་པོ་འདུག་ད་ཡིན་ནའི་ཡུན་ཉུང་དྲགས་ཡོད་རུ་ཞེས་ང་རང་ནང་ནས་ཁྱེར་སླེབས་པ་ཀ་ཇུ། འོན་ཆེ་ན་ཡང་ཏིས་ཕྱི་ལོགས་ལ་སྔ་ན་ཏིས་གོང་ཆེན་པོ་ད་འདུག་དེ་ཡིན་ནའི་ཁ་ཆེ་ལ་ན་མི་འདོད། ཁོ་ཚོ་ཅིག་ཅིག་བཟོས་སྟངས་བྱོས་ར་ཡ་སི་ཊལ་བྱོས་ར་འོ་དེ་ང་ནང་ལ་ཡོང་གི་སྐོར་མི་འདུག་ཡ། ངས་མེད་དེ་ལ་ལ་ཡིན་པ་བཟོས་ད་ལ་ར་མོ་ཨིན་འདྲ་རོ་བཟོས་མི་འདུག་ད། ཏིས་ཁ་ལོ་ཅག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 ་བྱོས་ཡ། ཡང་མིན་ན་ཅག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 ་ཚ་དྲགས་འདུག་ར་ཡང་མིན་ན་ཡུལ་སུ་གོ་བཟོས་འདུག་ཡ་ཌྲའི་ཌྲའི་བཟོས་འདུག་འདི་གི་ང་འདི་བེ་སི་ཊི་རེད་ཤག་ཅའི་པོའིན་ཊི་ག་ཅི། Awesome. དེ་རིང་ཁྱེད་རང་ཚོ་བསམ་བསྡད་ཡོད་རེད་ཡ། དེ་རིང་ཁོ་ཉི་མ་ཨེ་འདྲ་ཚ་བོ་ཡིན་ལ་སུ་ཊར་ཁ་ཤས་རིང་ཡོད་དེ་ར་བསམ་བསྡད་ཁོ་ནད་ཡ་རེད་ད་ཡ། ང་གཉིས་ཀ་སིག་ལིབ་ལེན་ཡིན། ཨ་ནི་ཁོ་དེ་གྲོད་ཁོག་བདེ་བོ་ཡོད་མ་རེད་ཡ། གྲོད་ཁོག་ཤི་དེ་དོ། ཁ་སང་ལས་ཀ་བྱེད་མཁན་དེ་ཅི་ཀེན་ཞིམ་པོ་ཞེ་པོ་ཞིག་ཁྱེར་སླེབས་དོ། ཨ་ནི་ཧི་རོ་གི་སྟེར་དོ། མ་ས་ལ་མང་པོ་ཅིག་ཡག་ཙེ་ཅིག་ཡ་རག་མེད་རྒྱུ་རུ་ལོ་གང་ཚ་རག་མེད་རྒྱུ་རུ་ཅི་ཀེན་ཟ་དོ། ཁོ་དེ་དེ་འདྲའི་ནད་པ་ཆ་འདོད་འདོད་དེ། ཨ་ནི་སེ་ཊར་གྱོན་ཁ་གི་དོ་ད། ད་ལྟ་ཁོ་ཡུལ་ཌི་ཧའི་ཌེ་རེཊ་ཆགས་བསྡད་རེད་ཡ། ཨ་ནི་འོན་ཏེ་ངས་ལས་ཀ་འགྲོ་མོ་ལེན་པ། ང་རང་གི་དེས་གྲོད་ཁོག་བདེ་བོ་མི་འདུག་ར་པི་རི་ཡོཌ་སླེབས་བསྡད་ར་ངས་ཤི་ད་ནམ་ཚ་དྲག་རེད་ཡ་ཉི་མ་གཅིག་ལ། ང་རང་གི་གུང་སེང་ལེན་བཞིན་ཡིན། ད་ལྟ་ང་ངའི་ཊེ་རེ་སི་སྒང་ལ་ཡོད་ར། ཊེ་རེ་སི་ང་ཚོའི་ཊེ་རེ་སི་ཞིག་སྟོན་ཁྱེད་རང་ཚོ་ལ་ཨེ་འདྲ་འགྲོ་ཤོར། ཊེ་རེ་སི་དེ་ཞེ་ན་ཚོགས་རེ་བཞུར་ད་ཁ་ཞེ་ན་ཚོགས་ལ་ནི་ཧ་ལོ་ད། དེ་ཁ་ཤས་ཊེ་རེ་སི་གཙང་མ་གཙང་མ་འདུག་ཡ། དེ་ལ་ཚང་མ་འདྲ་དེ། མེ་ཏོག་རུ་དང་། ཤིང་ཏོག་བཏབ་བཞག་རྒྱུ་བྱས། ཨ་ནི་ཅ་ལག་ཚང་མ་ཚོགས་ཚོགས་འདྲ་རུ་ཡ། ཨ་ནི་ད་ད་རྩིག་པ་ཚང་མ་པེན་ཊི་ཡག་པོ་བཏང་མི་རྒྱུ་རུ་བཞུར། ང་ཚོ་མཚམས་མཚམས་མི་ནི་དེ་ལ་སྐོར་ར་རུ་གིར་འདི་ཡ། གོམ་པ་རུ་ཡབ་བཞིན་འདི་ཡ། ཨ་ནི་ཨ་འགྲོ་ཞིག་རེད། དེ་ཨ་ས་ད་ཝོག་ལ་ནས་རེད་འགྲོ་ཞིག་བསྡད་དུས། ད་ལྟ་རང་ཁོ་ཀོ་ཀོ་ནཊ་ཇུས་སྤྲད་པ། ཨ་ནི་ཆུ་ཆགས་ཞེ་ལ། ORS བོ་ཊལ་གང་བཏུང་བ་རེད། ག་འདྲ་དོ། ཨོ་ཀེ་རེད་དེ། ཉིན་ཤས་གདོང་པ་རྙོག་དྲ་རུ་ཆ་དེ་ཤི། ཀོ་ཀོ་ནཊ་བཏུང་ཚར་ཟེར་འདི་རང་། དེ་ང་ཚོ་ཁང་བདག་དེ་འདྲ་མ་འདྲ་བཏབ་ཤི་དེ། དེ་འདི་མ་རེད་ག་རེ། ལོ་གི་ལོ་གི་དེ་མར་གཞན་པ་དེ་རེད་ཤི། དེ་དེ་མ་མེ་ཏོག་དང་ཚང་མ་བཏབ་ད། འདི། པ་པི་ཡ། པ་པི་ཏ། པ་པི་ཏ་བཏབ་ད། འདི་ཨམ་རུ་སྡོང་པོ་ཡིན་བསམ། འདྲ་མ་འདྲ་བཏབ་ཤི་དེ། ཨེ་འདྲའི་རུ་ཞོར་དང་ང་ཚོ་ཊེ་རེ་སི། ང་ཚོ་དངོས་གནས་བྱས་ན་བིལ་ཌིང་དེ་ལ་ཚད་ག་ལེར་ད། འདི་རྒྱབ་ལོགས་བྱས་ན་ཚ་བོ་དོ། མདུན་ནི་ཡག་པོ་རེད། མདུན་ནི་ཡག་ཡག་པོ་རེད། འདི་རེད། སེ་ཀུ་རི་ཊི་དང་ཚང་མ་ཡོད་རྒྱུ་དེ་འདྲ་ཡ། ཨ་ནི་རུམ་གྱི་ཡག་ཏོག་རུ་མཐོང་སི་ཡ། འོ་འདི་ཚད་ག་ལེར་ར་ལས་ལ་ཕ་གི་ལ་ཝེ་ཀེན་སི་མི་འདུག་ཨ་ནི་འདི་རུམ་འདི་ར། འདི་ཡག་པོ་འདུག་འདི་ཁང་འདི་ཡོད་ར། ལེན་ལོར་དང་ཚང་མ་ཡོད་ར། འོ་འདི་ཡག་པོ་འདུག་ར། འདི་ང་ཚོ་འདི་ནས་མར་འགྲོ་ས་རེད། དགོང་དག་དང་ཞོགས་ཀས་མཚམས་མཚམས་ང་ཚོ་འདིར་མར་སྐོར་ར་རྒྱག་ལི་ཡ། སྐོར་ར་རོ་རྒྱག་སྔོན་མ་ཡིན་ན་ང་ཚོ་པཱརཀ་ལ་འགྲོ་གི་ཡ་ཡ། ཨ་ནི་དེང་སང་ཡང་སྒང་ལ་རང་སྐོར་ར་གིན་བསྡད་འོ་ང་ཚོ་ཡ། འདི་སྤོ་མོ་ང་ཚོ་ཁང་བདག་སྤོ་མོ་འབྱོར་ད། ཁོང་གཉིས་དགོང་དག་དེ་ལ་བསྡད་ཡོད་ཟེར་ར། རྐུབ་བཀྱག་རོ་སྟེང་འདི་བསྡད་ཡོད་ཟེར། ལ། བུ་རུ་མ། ཁོ། དེ་ནང་ངས་ORS བཟོས་ཡིན་ལི་ཊར་1། དང་པོ་ཁོ་ཡི་ཡ་དེ་གང་ཟག་ཅིག་བཏུང་ཟེར་ར། ད་ལྟ་ངས་ཁོ་ལ་ཀོ་ཀོ་ནཊ་ཇུས་སྤྲད་ཡིན། ཁོ་ཕ་ཡི་ཉག་དེ་ཤི། བཀྲ་ཤིས་ལགས་ཁོ་ད་ལྟད་མོ་རོ་ལྟ་དེ་ཤི་ར། ངས་ཁོ་ལ་ཉིན་གུང་ཁ་ལག་ཧ་སུ་ཡིན་ད། ཁྱི་ཅི་རི་ཟིན་ར། ཁྱི་ཅི་རི་ནང་ལ་ངེད་ཀྱི་མ་ས་ལ་ཧ་ཅི་བླུགས་མེད་ར། དེ་ནང་ལ། ཨ་ནི་ཝེ་ཇི་ཊེ་བལ་སི་དང་འབྲས་དཱལ་ཟིན་པ། ཨ་ནི་འདི་ཨ་ལུ་རེད། ཨ་ལུ་སི་མེ་ཤི་ཡིན་པ་འོ་དེ་རེད། ཨ་ནི་འདི་ཀར་ཌི་ཁོ་གྲོད་ཁོག་བཤད་དེ་ར་འོ་འདི་ཀར་ཌི་གོ་ར། ཨ་འདི་རེད་ཁོ་ཅིག་ཉིན་གོ་ཁ་ལག་ནད་པ་ཁ་ལག་ཞིམ་པོ་ཡོད་ད་ཡ། ཟ་ལ། ཤི་ལ། ཞིམ་པོ་ལ། དེ་རིང་ངེད་ཀྱི་བི་ལིང་ཀིཊ་ནས་ཅ་ལག་ཞིག་མངགས་ཡིན། དེ་ཀུ་ཀི་ཉོས་ར། མཚམས་མཚམས་ཇ་མཉམ་དུ་ཡ། ཨ་ནི་ཞོ། ཁྱེད་རང་ང་ཡ་འདི་ཞོ་དགའ་བོ་ཡོད་འོང་འདི་ཡ། འདི་ག་ལ་ཁོ་གྲོད་ཁོག་བཤད་དེ་དང་འོང་འདི་པྲོ་བྷའི་ཊིག་སི། ཨ་ནི་ཀོ་ཀོ་ནཊ་ཇུས། འདི་ང་སང་ཁོ་ལས་ཀ་ལ་འཁྱེར་འགྲོ་ཡ་ཆེད་དུ་ངས་ཉོས་ཡིན་ར། ད་ལྟ་ངས་ད། ད་ལྟ་བཏུང་ཡ་ཆེད་དུ་ངས་ཀོ་ཀོ་ནཊ་འདི་ཉོས་ཡིན། འདི་ཉོས་ཡིན་ར། འདི་ལས་ཀ་ལ་ཡང་འདི་འཁྱེར་གོ་འགྲོ་ཐུབ་ར་ནོ་འདི་གི་ངས་ཀྱི། འདི་ནང་ལ་འདི་བཏུང་ཡ་བྱས། ཨ་ནི་འདི་སང་ཉིན་འཁྱེར་འགྲོ་ཡ། ཁོ་གཟུགས་པོ་ཡོད་འདི་ཆ་དང་ཌི་ཧའི་ཌེ་རེཊ་ཆ་དང་འདི་གི། ཀོ་ཀོ་ནཊ་རང་རྐྱ་ཅིག་ཐང་རྐྱ་ཅིག་ཉོས་ཡིན། གསུམ་ཉོས་བསམ་སེ་འགྲོ། ORS། ཁོ་ངས་འདི་ཆུ་ནང་མིག་སི་བཞིན་སྤྲད་པ་ཡོད་ཡག་པོ་བཏུངས། ཨིན་འགྲོ་པེ་ཀེཊ་གཉིས་བཏུངས་ཡ། ངས་ཡང་བསྐྱར་པེ་ཀེཊ་གཉིས་ཉོས་ཡིན། འདི་དང་། འདི་བ་ཊར། ད་ལྟ་ང་བྷི་རེཌ་སྤྲད་ཡིན་པ་ཁོ་ལ་གྲོད་ཁོག་བཤད་དང་འདི་བྷི་རེཌ་ཏིས་ཊོ་སི་བཟོས་ལ། བ་ཊར་ཏིས་བྱུག་དང་འདི་གཞན་པ་ང་བ་ཊར་བེད་སྤངས་ཡིན་ར། ཉུང་མེད་ཅི་དང་ཉོ། དེ་དེ་རིང་ཡང་བྷི་རེཌ་ཊོ་སི་བཟོས་ལ་ཏིས་གོ་དང་འདི་གི། ནེག་སི་ངས་ཀྱི་བྷི་རེཌ་ཉོས་ཡིན། བྷི་རེཌ་གྲོད་ཁོག་བཤད་དུས་བྷི་རེཌ་ཟ་བ་ལོས་དང་ཡག་པོ་དང་འདི་གི་བྷི་རེཌ་ཉོས་ཡིན་ར། ཧ་ནི་ཉོས་ཡིན། ཧ་ནི་པེག་ཡོད་ཡག་པོ་བྱས་བྱུང་ཚེ། དེ་ཧ་ནི་ཅིག་ཉོས་པ། དེ་རིང་ཡང་ང་ཚོ་ཅའི་པོའིན་ལ་སླེབས་ཡོད། ང་དང་གྲོགས་མོ་གཅིག་ཕ་ཡུལ་དང་གྲོགས་མོ་གཅིག་དེ། What's up? ད་ལྟ་ང་ཚོ་འདི་ལ་འགྲོ་དུས། DLF ལ་འགྲོ་དུས། ཨ་ནི་དེ་རིང་ང་ཚོ་མུ་བི་ཡ་རི་ཡང་2་བལྟ་འགྲོ་ཡིན་ར། ཁྱེད་རང་ཚོ་སྐད་མུ་བི་ནི་མིན་ན་ཧ་མ་སོང་། དེ་ཤི་ལ་ཨ་ནི་གཅིག་གསུངས་ད། ད་ལ་བར་ད་དཀོན་མཆོག་གསུམ། ཨ་ནི་དེ་རིང་མུ་བི་འདི་ལྟ་ལ་ཨེག་སའི་ཊེཌ་རེད། ཨོ་ཟི་གན་ཁྲིད་ལ་ཡོད་ར། ད་འདི་གལ་ཆེ་ནི་གལ་དམིགས་བསལ་ནི་མི་འདུག་ར་ནི། ལྟད་མོ་གཞན་པ་འདི་ནི་མི་འདུག་ལྟད་མོ་ཡག་པོ་ལོ་ནི་གཞན་པ་གལ་པོ་ཞིག་མི་འདུག་ར་ནི། ལྟད་མོ་འདི་རང་ད་རེས་ཏིས་ནང་ཕྱི་ལོགས་ལ་འགྲོ་ཏིས་ལྷོད་ལྷོད་འགྲོ་ཕྱིན་ན་ཡག་པོ་ད། ཁ་སང་ཏིས་མེ་བ་འགྲོ་ཆ་ས་ཡ་ན་འདི་ཙམ་པ་ལ། རེ་སི་ཊི་ར་ས་ར་ད་དེ་རིང་ཏིས། གནས་ཀྱི་འགྲོ་འདུག་གཞན་པ་ཡིན་ན་བདུན་ཕྲག་གཅིག་གང་ཚ་ལས་ཨ་ཕྱི་ར་ཐང་ཆེ་ཕྱི་ལོགས་འགྲོ་ངེས་འགྲོ་མི་འདུག་ཨ་ནི། ཡིན་ས་ཁོ་འོ་འདྲ་ཆ། ནང་བུ་ལ་འཛུལ་ཏེ་བསྡད་དེ་ཡོད། བདུན་ཕྲག་གཅིག་ནང་ལོགས་ལ་ད་ཉི་མ་གཅིག་རེ་སི་ཊི་ཕྱིན་རེ་རེ་བཞིན་དེ་རེད་ར། ཕྱི་ལོགས་འགྲོ་ངེས་འགྲོ་ངེས་རེད་དེ་ར། ད་ཁམས་ང་ནི་ཡང་ནང་བུ་འཛུལ་འཛུལ་ངེས་བོར་ཆ་སི་ཡ། གཅིག་ཕྱི་ལོགས་འགྲོ་ངེས་རེད། གནམ་གཤིས་ནི་ཡག་པོ་འདུག་ར། ཨ་འདྲའི་ཉི་མ་ཚ་བོ་ད་འདུག་ད། ཡག་པོ་ལུ་ཤན་སི་ཊར་ཊི་བྱེད་ས་ཞིག་དེ་ད། ཁྱོད་གཅིག་ཡ་མ་གཅིག་སྟོན་འདི་ར། སྨུག་པ་འདི་ཡ་གུ། སྨུག་པ་པའི་མར་ད་འདི་རེད། སི་མོག་རེད་སི་མོག། པོ་ལུ་ཤན་པོ་ལུ་ཤན། ད་ང་ཚོ་མོལ་ནང་ལོགས་སླེབས་ཤག་ད་མོལ་སྒོ་ཕྱེ་མི་འདུག་མང་ཆེ་ཡ། ཨ་ནི་སྟོང་པ་སྟོང་པ་རུ་རེད་ཤག་ང་ཚོ་ང་སྐྱོ་དོན་འདིར་མོལ་འདི་ཚང་མ་མི་སྐྱོ། ཨ་ནི་ཡ་ཏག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 ་རུ་རེད་ར། འདི། Good evening. ངས་སྐྱོ་ཞུ་ནེབ་ཅིག་ལེན་པ་ར། ཡར་ལངས་ཡིན་པ་ངེད་ཀྱིས་ད་ལྟ་ང་ཚོ་ཊེ་རེས་སྒང་ལ་བསྡད། ད་རིང་མུན་ཤ་ན་ཐུང་མ་རེད་ནི། དེ་ཡིན་ཇིན་ཇར་ཧ་ནི་ལེ་མོན་ཊི། མཉམ་དུ་ང་ཚོ་ཀུ་ཀི་ཟ་རེས། དངོས་གནས་ང་ཇ་བཟོ་སོང་ཟེར་ན་ཇ་དེ་སྤང་གི་ཡ་དེང་སང་། མིན་ཞོགས་ཀས་ཇ་བཏུང་ཡིན་ར་དང་པོ་ཡི་ཇ་བཏུང་ཡིན་ཇ་ཨོ་ཝར་ཆགས་སོང་འདི། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་གཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངས་གཞས་འདི་བརྩམས་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་མི་ཚེ་ལ་ཞེན་པ་ཅིག་ལོག་ནས།